you guys today. ད་དུང་ཨ་མ་ཚ་ལ་མི་ནས་མ་མ་གི་འདི་དོ་དེ་སི་ཀུ་རི་ཊི་ཅེག་ལ་ལྟ་བ་རྒྱུ་ས་ཁྱེད་ཚོ་ཅ་ལག་ནག་པོ་ལྟ་ཡོད་ཀྱི་རེད་ས། སྦུག་ལ་བཅུག་རེད། སི་རི་ཡས་ལི། སྦུག་ལ་འཛུལ་ར་ཡོད་མ་རེད། སྦུག་ལ་འཛུལ་ར་ཡོད་མ་རེད། ཅ་ལག་བརླག་ས་རེད། སྐྲག་ས་ར་དེ་ཚོ། ཧི་རོ་གཉིས་དེར་དེར་ལགས་སོ། ང་ཚོ་ད་ལྟ་ཆུ་ཚོད་3་ཡོད་ད་ད་ལྟ་ར། བོད་ཀྱི་ཀེ་མ་ར་སྟོང་པ། དེ་ཁོ་ཚོ་གི་ཕ་གི་སྟོང་པ་རེད། Welcome to Toronto. Last moment in Swayambhu. Okay, ད་ང་ཚོ་Tribhuvan International Airport སླེབས་སོང་། ད་གོ་ལ་ཆ་ར་ལོ་ཨེ་པར། ང་ཚོ་ལ་ཌོ་མེ་སི་ཊིག་ར། མོ་ཊར་སའི་ཀལ་ཡིན་ན་པར་ཀིང་རེད་འདུག International Airport. ཚང་མ་ཚ་ལ་ད་ཡིན། ཚང་མ་ཚ་ལ་ཡ། ཨེ་ལ་དངོས་གནས་མང་ལ་ཁ་ར་གཅིག་ཡོད་ཡིན་ཏེ། ཨ་ལེ་ཊི་ཀོ་ཕི་ཨ་ལེ་པུར་ལི་མན་ཤེ་རོ་ལེ། ཛ་ར། པུར་ལི་པུར་ལི་ཛ་ནི། ཨ་ལེ། Arrival there will be good. What? This is only departure. ད་ང་ཚོ་དེ་ཕ་ཡ་ར། སེ། ཐུགས་རྗེ་གནང་། Bye. Okay, bye guys. We're getting in. Check in, check in, baggage དེ་ཤོག་འདུག་དེ། ད་ང་ཚོ་དེ་ཀའུན་ཊར་ལ་ལའིན་ཨབ་བསྡད་དེ་ཡོད། ཨ་ནི་ང་ཚོ་ད་ལྟ་དེ་གནམ་ཐང་སྦུག་ལ་ཡོད། མི་ཚོ་པར་རྒྱག་གི་འདུག་ཨ་ནི་སི་ཀུ་རི་ཊི་ཅེག་བྱེད། Tribhuvan International Airport སྦུག་ལ་འཛུལ་ཡིན་ར། ཀའུན་ཊར་ལ་སྒུག་བསྡད་ཡོད་དེ། ཀའུན་ཊར་ལ་སྒུག་བསྡད་ཡོད། ཨ་ནི་སྙིང་རྗེ་བཟང་པོ་ཡི་སྐད་རོ་ཆེ་སུ་ར། ཡིན་ནའི་ཁོ་ང་ཚོ་ཕལ་ཆེར་སྐད་ཆ་རོ་བཤད་ར་མ་སི། ཕ་གི་དེ་drop off only རེད་དོ། ཊ་ཕིག་དེ་ནས་མུབ་ཆི་མུབ་ཆི་ལ་ནི་མོ་ཊ། ད་ང་ཚོ་དེ། ང་ཚོ་གི་ཁ་ས་ནེ་པཱལ་གི་ད་རིང་ཝེད་ལཱསི་ཊི་ཡར་ད་དེ་ནས་ཅིག་ཁྱེར་གི་ར། ཨ་ནི་ནེ་པཱལ་ནེག་སི་ཊི་ག་དུས་སླེབས་ཀྱི་ན་ཧ་ཤི། དེ་ནས་ཡང་དཔེ་ང་ཚོ་དེ་གནས་སྐོར་འགྲོ་བྱེད་ཡ་དཔེ་སྐྱིད་པོ་ཆགས་སོང་། སྒུག་བསྡད་ཡོད། ཨ་ཕ་ཕ་གི་ཀའུན་ཊར་ལ་འདུག་ང་ཚོ། ཁོ་ཚོ་ངེད་ར། Already, I'm tired, I'm bored like. བསམ་ལ་གཅིག་ལ་ཡོད། ཁོ་ཚོ་གཅིག་ལ་ཡོད། ལ་ད་ཁོ་ཚོ་གིས་ང་ཚོ་སུཊ་ཀེས་བརླགས་ལ་ད། དེ་ལ་འགོ་ཚུགས་ཡོད་མ་རེད། སུཊ་ཀེས་བརླགས་ནས། ང་ཚོ་དེ་ཤོ་པིང་ཀར་ནས་སུཊ་ཀེས་གཅིག་མ་བཏོན་རོགས་ཡ། ཊོ་ལི་གཅིག་ནས་སུཊ་ཀེས་བཞི་བཏོན་རོགས། འདི་མི་དེ་གི་མི་དེ། ང་ཚོ་ནི་ཀི་ལོ་ཀེ་དེ་རེད་བསམ་ས། གཉིས་པ་དེ་བཏོན་དུས་ག་ལ་ར་ཁོ་ཡི་ར་ཊེག་མ་ག་ནས་བཏང་ཤ་ནི། ཊེག་མ་ག་ནས་བཏང་ཤ་ནི་མི་དེ་བུ་ལ། ད་ ད་ད་ར་ད་རང་ད་ཁྱེད་ཚོ་སྔ་མ་ཞིག་མི་འདུག་ལབ་ཡིན་དུ་ར་སུཊ་ཀེས་དྲུག་ཡོད་རེད་ལ་ག་ཚོད་ལ་ར། བུ་ལ་ལྟ་ག་འགྲོ་བྱེད་ནི་གས། པར་གན་ལེ་སི་ར་ནག་པོ་དེ་མི་སིང་ལ་ཞེ་རང་ཞིག་ད་ང་ཚོས་བར་བར་ལ་དེ་ཡ་མི་སིང་ལ་ནི་ཁོ་ཚོ་ཚུར་ར་ལྔ་རེ་ལབ་ཀྱི་འདུག་ར། ཁོ་རང་ཚོ་བཏང་གི་རེད་ར་ཊེག་མ་ག་ནི་ར། ལོ་ལ་རེད་ར། ཁོ་ཚོ་ཡི་ར་ང་ཚོ་བེག་ར་གང་ནས་ཁྱེར་ལེ། Oh my lord. ད་ང་ཚོ་ར་སི་རི་ཡས་ལི་ད་7:40་ཆ་ཆ་སི་ར། 9:45, 9:35 གི་ཕ་ལའིཊ། ད་འདི་དེ་ཧོ་ལ་རང་ཡོད་ར། ད་འདི་ཨ་མ་ཚ་ལ་མེད་ནས་མ་མ་གི་འདི་དོ་དེ་སེ་ཀུ་རི་ཊི་ཅེག་ལ་ལྟ་བ་རྒྱུ་ས་ཁྱེད་ཚོ་ཅ་ལག་ནག་པོ་ལྟ་ཡོད་རྒྱུ་ས། རླུང་པ་གི་ནས་ངས་འདི་བུ་ལ་བི་ཌི་ཡོ་རྒྱག་ཡོད་བ་ད་གས། ད་ཡིན་པ་ངས་བི་ཌི་ཡོ་ལྟ་རོགས་མཛད་ལ་བི་ཌི་ཡོ་གཅིག་ལ་ར་ང་ཚོ་དེ་ཕང་ལ་མི་འདའ་ཡོད་ཀྲོ་ལི་ཁྲིད་ནས་འདི་རང་ཁོ་ཚོ་ཡི་རང་བང་ལ། ཨ་ནི་སུཊ་ཀེས་ནག་པོ་དེ་འདུག་བི་ཌི་ཡོ་ལ། དེ་ཁྱེར་ནས་སླེབས་ལ་ཡིན་པ་རྗེས་ལ་ད་ཁོ་ཚོ་མི་གཉིས་གསུམ་ཡར་འགྲོ་མར་འགྲོ་ད་ཅ་ལག་ནག་པོ་དེ་ཁྱེར་སླེབས། ཁྱེར་སླེབས་ར་ནི། ད་སྐལ་བཟང་ཕ་གི་ཀའུན་ཊར་ལ་འདུག་ག་ལ་ར་ཁོ་ཚོ་ང་ཚོ་ལ་ད་གི་བེག་ལྔ་གཅིག་པོ་ལ་ནི་དེ་བོ་ཌིང་པཱས་དེ་ཚོ་ད་སྤྲད་ཡོད་མ་རེད། ད་ཕ་གི་ལ་སྐལ་བཟང་དེ་བོ་ཌིང་པཱས་དང་ད་པཱས་པོར་དེ་ཚོ་ལེན་གྱི་འདུག་མགོ་ན་བཅུག་རེད་སི་རི་ཡས་ལི། སྦུག་ལ་འཛུལ་ར་ཡོད་མ་རེད། སྦུག་ལ་འཛུལ་ར་ཡོད་མ་རེད། ཅ་ལག་བརླག་ཚར་རེད། སྐྲག་ས་ར་དེ་ཚོ། རླུང་རྟ་གྱོན་ནས་ང་བི་ཌི་ཡོ་མེན་ད་ང་ཚོ་ལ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 ེན་ལ་བཏང་ཡ་རེད་ཟེར་ར། སེ་ཀུ་རི་ཊི་ལ་ཇོ་ལ་ལྟ་ག་རྒྱུག་འགྲོ་མི་འདས། ང་ཚོ་བེག་མང་པོ་སླེབས་འདུག་ར། ཤར་རྒྱག་ཁོ་ར་མི་འདས། ཊེག་སེ་ག་རེ་མ་ག་ནི་ཁ་ཤས་ལ་ན་ནེག་སི་ཚོ་ཀི་ལོ་རྒྱག་ཁོ་ར་བཏང་ཤ་ནི། I hope ཕྱི་དྲགས་མེད་པ་ཤོག་ངས་ད་གེ་ཊི་ལ་བསྡད་བསྡད་ར་ཡང་ཨི་མི་གྷི་རེ་ཤན་འགྲོ་གི་རེད་བང་མ་ཚད་ན། ཨོ་ཁེ་ཡང་ཐུག་གོ། ད་ཁོ་ཚོ་ངའི་ཐང་ཆེན་པོ་ད། ད་སྐལ་བཟང་ཞི་ནི་ལེགས་ད། ད་སྐལ་བཟང་ཞི་ནི་ལེགས་ད། སྐྲག་ས་ར་འདི་ཚོ། ང་ཚོ་བ་ལ་བ་ལ་འདི་སྒང་ལ་སླེབས་ད། ཨི་མི་གྷི་རེ་ཤན་ལ་སླེབས་ད་བ་ལ་བ་ལ། རླུང་རྟ་གྱོན་ནས་ཕོ་རེ་ནར་གྱི་ལའིན་འདི་ཏིས་མདུན་དུ་རུ་བྱེད་རེད་བསམ། ང་ཚོ་ཨི་མི་གྷི་རེ་ཤན་ཕོ་རེ་ནར་གྱི་ལའིན་འདི་འགྲོ་གི་ཡོད། སེ་ད་ར་ཨི་གེ་ཊི་ལ་ར། ཨ་མིན་དུས་ཚོད་དེ་ཡོད་རེད། ནེ་པཱལ་ཨེར་པོར་ཊི་ཞེ་དྲག་ཆེན་པོ་ཡོད་མ་རེད་པ། ཨོ་རེད། བུལ་བུལ་ལ་ཡ་ལ་འགྲོ་གི་རོ་རེད། སི་ནེག་གེམ་རྩེ་གི་རོ་རེད། Duty free. འདི་སེ་ཀུ་རི་ཊི་ཅེག་ལ་སླེབས་སོང་། སེ་ཀུ་རི་ཊི་ནི་ཀྲོ་སི་བྱས། ཨ་ནི་ད་འགྲོ་དེ་ཡོད་ར། Gate number, gate number ག་རེ་ཞིག་ང་ཚོ་གི་གེ་ཊི་ནམ་ང་ཚོ་གེ་ཊི་འདི་ཡིན་ན། དེ་སང་ཨེར་ཨིན་ཌི་ཡ་ལ་ཅེག་ཨིན་ལབ་ཡོད་དུ་ར། ང་ཚོ་གེ་ཊི་ནམ་བར་ལབ་ཡོད་མི་འདུག་ཙི། གེ་ཊི་གི་བོར་ཌིང་སི་ཊར་ཊི་བྱས་སོང་། ཨ་ནི་ད་ལྟ་རང་སི་ཊར་ཊི་བྱས་ཚར་བ་རང་བང་དེ་ད། ཀྲེ་ཛི་བང་། ཨ་ནི་གཅིག་ལ་ཡོད་པ་ཅང་། ལོ་པ་གཅིག་ལ་ཡོད་པས། སོ་རམ་ལ་གཅིག་ལ་ཡོད་པས། རྐུབ་བཀྱག་སོ་སོ་ར་ཡིན་པར་བ། ཚང་རྒྱན་ཆོ་མི་འདུག་ང་ཚོ་ཡག་ཤོས་ལ་ཧན་གྱི་ཞེ་དྲག་ཡོད་མ་རེད་བ། ང་ཚོ་བྷས་ལ་ཡོད། དེ་ནས་ཡ་ཀན་དུ་བ་དུ་བྷས་ལ་འགྲོ་འགྲོ་ཡི། ནས། ང་ཚོ་གང་ཤེས་རེད་ཞིག་ཨ་ནི་ཚོ་སྟོང་པ་རོ་ནི་རེད། རྒྱལ་ས་དེ་རྒྱབ་ལ་ཏིས་བ་ཞིག་མི་འདུག་ཁོ་རང་ཁང་པ་ཞིག་ཡོད་གི་མ་རེད་ཨ་མ། Air India དེ་ཡིན་ཟེར་ར། ཌོག་ཊར་ལ་ར། ཕ་ནི་ཐིང་ར། ཕིའུ་ཅར་ལ་མེད་ཀྱི་ར། དེ་ལ་བང་ཟི་ར། དེ་བུད་བུ་ལ་ཡང་བསྐྱར་ཅེག་བྱེད་ཀྱི་འདུག Oh my goodness, མགོ་ན་ཡ་རེད། Oh my lord, སུ་ཆེ་ལ་མེད་ཀྱ་ར། མགོ་ན་ཡ་གན། དེ་ལ་ལེ་ར། ང་ཚོ་ད་རུང་ལྷོད་ལྷོད་ཕྱིར་འཛུལ་ཡིན་པ། དེ་གེ་ཊི་ནས། བཱས་གཉིས་པ་དེ་ལ་ལྷོད་ལྷོད་ཕྱིར་འཛུལ་ཡིན་ད། མི་ང་ཚོ་གཉིས་འགྲོ་མི་ཚང་མ་དེ་ཕྱི་ལོགས་ལ་འཕངས་འདུག་དེ་ཤི་ར། ཁོ་ར་འཕངས་འདུག་དེ་ཤི་ར། བུཐ་གསུམ་བཟོས་ཤ་ར། ཀེ་བིན་གསུམ་བཟོས་ཤ་ར། ཡང་གི་སེ་ཀུ་རི་ཊི་ཅེག་མགོ་ན། Thank you. ང་ཚོ་ཨེར་ཨིན་ཌི་ཡ་ར་ང་ཚོ་ཀཐ་མན་ཌུ་ནས་ལྡི་ལི་བར་དུ་འགྲོ་ཡ་རེད། ཨ་ནི་སི་ཊི་དེ་འདྲ་བོ་ཞིག་ཆགས་བསྡད་རེད། ཆུ་ཚོད་1་དང་ཆུ་ཚོད་ཞིག་ཕ་ལའིཊ་དེ་ལེན་དུ་ར། ཨོན་བྱེད་ཀྱི་ཨོཕ་བྱེད་ཀྱི། ཨོན་བྱེད་ཀྱི། པིས་ཀྱི་བཏང་ན་ད་ག་ལ་ན་དེ་ཨེར་བོན་དེ་ཅེན་ཇི་བྱེད་ཀྱི་ར། ང་ཚོ་སི་ལིབ་བྱེད་ཡོད་མ་རེད། This flight the only 1 hour རེད། You can lean to you. Lean on to you. The next time I get to sit in the middle and Yes, yeah. Then Jojo will be right beside Baba. Samla, I love you. ཨེར་ཨིན་ཌི་ཡ་གི་ཨིན་ཊར་ནེ་ཤ་ནལ་ཕ་ལའིཊ་ར་ནས་བབས། ཆུ་ཚོད་1་དང་ཙ་ཙ་ཟེར་ཤག་ང་ཚོ་གི་འདི་གྱུར་ཤག་དེ་ལ་ར་མེག་ཟིན་འདྲ་ཞིག་འདུག་འདི། Pretty much འདི་སེ་ཕ་ཊི་ག་ཅིག་འདི་ཡ། འདི་འདུག Charlie. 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 म पछाडि उयो देखिरहेको छु। Sorry. नमस्ते। एयर इंडिया के हमारे में सभी अतिथियों का स्वागत करते हुए। ང་ཚོ་ར་ན་བེ་ལ་འགྲོ་གི་འདུག་ར། ནས་ཁོ་ཚོ་གི་ད་ཆུ་ཚོད་ལྷག་ལ་9་དང་ཕྱེད་ཀ་རེད་བ། གི་ཊའིམ་ལ་ཕེབས་ཀྱི་འདུག་ད། 9:35་ལ་ཕེབས་རོགས་ཞུ་རེད། ནག་པོ་རོགས་ཞུ་ཞུ། ད་ལོ་ལི་པོབ་ཨོ་ཆེ་ཆེ་ཆེ་ས་དང་། སོམ་ལ། དེ་ལོ་ལི་པོབ་ཅི་དེ་ཡོད། ཁྱེད་ཨམ་ཅོག་ཧེལཔ་བྱེད་ཀྱི་ར། ད་ལྟ་གནམ་གྲུ་ཊེག་ཨོཕ་བྱེད་དུས་ག་ལ་ར། ད་ལྟ་དེ་མ་བྱེད་དུས་ག་ལ་དེ་ཅེས་དེ་ཀ་བར་བྱེད་ནི་ཤག་ཤག་ལ། གཙང་མ་དེ་གི་རེད། ཁྱེད་མ་རེད་ཁ་ལག་པ་ཡིན་རེད། ཅིག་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 ལ། ང་ཚོ་འགྲོ་གི་འདུག་ར། སྒེའུ་ཁུང་ཕྱི་ལོགས་དེ་སྒེའུ་ཁུང་ཕྱི་ལོགས་དེ་མོ་ཡིས་འགྲོ་ཞིག་དང་། དེ་གི་མཐོང་མི་འདུག་ཕ་ཆོས་དེ་མཐོང་ཡོད་ཟེར། Over there, over there. Maybe that plane. The one with the red light. Good job. Bye, twins. Good luck. It's nice. Miss you. Mama, say good luck. See you soon. Say. Miss you. And you. ཁོ་ཚོ་གཉིས་ལོ་ལི་པོབ་ཅིག་བསྡད་ཡོད་རེད། ཁ་ཅིག་ལ་ན་གནམ་གྲུ་དེ་འཕུར་འདུག་ག་ལ་ཊེག་ཨོཕ་བྱེད་འདུག་ག་ལ། ཨམ་ཅོག་དེ་བཀག་གི་འདུག་ཨམ་ཅོག་བྷི་ལོག་བྱེད་ཀྱི་འདུག་སོ་ཨམ་ཅོག་ཕོབ་བྱས་ལ། ད་གམ་འདྲ་བོ་ལོ་ལི་པོབ་འདྲ་བོ་ས་ཀར་འདྲ་བོ་ཡོད་ལ་ཅིག་ཟག་བྱས་ནས་ཧེལབ་བྱེད་ཀྱི་འདུག་ནི་ཁོ་ཚོ་ལོ་ལི་པོབ་དེ་བྱེད་དེ་རེད། I guess ད་ཚོ་དེ་ཊེག་ཨོཕ་བྱེད་ས་ར། ཛི་བའི་མཚམས་བཞག་ན་འགྲིག་གོ་རེད་ད། But if they want ཚོ་ད་དེ་རྫོགས་རྫོགས་པ་དེ་བཞག་ན་འགྲིག་གོ་རེད་ད། ད་ནི་སྐར་མ་ཁ་ཤས་ཤིག་མ་ཞིག་འགྲོ་ཡོད་མ་རེད། ད་དེ་ཌོ་མེ་སི་ཊིག་དེ་ལ་དེ་མི་འདུག་ཨ། ལྟད་མོ་ཁྱད་མི་འདུག་ཨ། ཌོ་མེ་སི་ཊིག་མ་རེད་གོ་ད། རྒྱ་གར་བ་འགྲོ་ཡ་ར་ཌོ་མེ་སི་ཊིག་ལ་དེ་དང་། ང་རང་ད་ལྟ་དེ་ནི་རྒྱ་གར་ནས་ཊོ་རོན་ཊོ་བར་འགྲོ་དགོས་ར། དེ་གི་ཌོ་མེ་སི་ཊིག་ར་དེ། གནམ་གྲུ་དེ་ཆུང་ང་དེ་ལ་དེ་མི་འདུག་ཨ། ལྟད་མོ་ལྟ་ཡ་ཁྱད་མི་འདུག་རེད་ས་དེ་ཚུགས་གསུམ་མཐའ་གསུམ་དུ་ཤི་ར། ད་ག་རང་རེད། This is what they get. So they put in the same, right? Wow. One, sugar. ངེད་ཀྱི་བ་ཊར་བསོད་ནམས་ལ་སྤྲད་ག་ལ་ཁོ་ལ་བ་ཊར་མི་འདུག་ཤག་ཨ་ནི་བ་ཊར་ལ་བ་ཊར། སོ། ཆུ་བ་ཡིན་ནི་སྐར་མ་20་ལ་སྤྲད་སོང་། རྒྱ་གར་ལ་སླེབས་ཀྱི་འདུག་ད། ལི་པ་ན་ལ། Thank you. ཚང་མ་ར་ཨང་ཅི་རི་ར་འགྲོ་བ་ཐག་སྐད་མ་ར། ཁོ་ཚོ་ལངས་ནས་ར། Not joking ཡིན་ཏེ་སྐར་མ་10་ས་ཆགས་སི་ཡ། ཀོ་པེ་མ་ར་ས་ཐ་ཆེན་ལངས་དེར། བཱས་ཊོབ་ཅིག་ལས་ཟེར་ཤི་ནི་ལས་ཟེར་བཱས་ཊོབ་ཅིག International transfer ཟེར་ར་དེ་ལ་སྒུག་ལ་ཟེར་ར། དེ་ནི་གེ་ཊི་ནི་ལས་ར། ཕ་གི་གནམ་གྲུ་ནི་ཕ་ནི་བཱས་ལ་ཨོ་སི་ལེན་ད། གེ་ཊི་ལ་ཚུ། ཨ་ནི་ཁ་ཤོག་ཏུ་ཊ་རན་སི་ཕར་འདི་དེ་ཟུར་ལ་དེ་ལ་ནི་དེ་ལ་དེ་ཅུ་སོ། དེ་དེ། ཚུ་ཀོ་ནེག་ཊི། ད་ང་ཚོ། ཁ་ཚ་ཉི་མ་ཚུར་ལས་དེ་དེ་ལ་ལེན་པ། ང་ཚོ་ཕར་ཤ་དེ་ནི་ཡ་རེ་ཡ་རེ། ཅི་ཅོ། Yeah, I think just floor གཅིག་གཅིག་པོ་རེད། Guys. International. ད་ང་ཚོ་སེ་ཀུ་རི་ཊི་ཚར་སོང་ར། ཨ་ནི་ང་ཚོ་གེ་ཊི་ལ་འགྲོ་དེ་ཡོད། མཚན་ཆུ་ཚོད་12་ཟིན། इतना सन्नाटा क्यों है भाई? སྙིང་རྗེ། Last time ཊོ་རོན་ཊོ་ནས་མར་སླེབས་དུས་ག་ལ། ཨ་མ་དང་ཨ་ཅེ་ཕན་བདེ་རིག་འཛིན་ཕེམ་སི་ཚང་མ་མཉམ་དུ་སླེབས་ར། ཨ་ནི་གནམ་གྲུ་བུ་ལ་བུ་ནི་ང་ཚོའི་ལི་ཝིང་རུམ་ལ་བསྡད་མཁན་ནང་བཞིན་སྐབས་མ་རེད་ཆི། འདི་ཕར་ཤོད་ལ། बस हम चार हैं। और टाइम की वजह से थके हुए हैं। ང་ད་གི་ནེ་པཱལ་ཨེར་པོར་ལ་ཀོ་ཕི་འཐུང་ཡིན་ད། ད་འདོད་ར་གཉིད་འཕྲོ་གི་འགྲོ་ཅི་རེད། Are you coming? Coming. ད་སྒང་ལ་སླེབས་འགྲོ་འདུག་བབས་ས་སླེབས་འགྲོ་འདུག Turn around. དེ་ནི་ཡ། Duty free. Big duty free. Yes, my darling. Airport के layout. ང་ཚོ་ག་ཅི་དེ་ཁ་དེ་Air India. Okay, ང་ཚོ་དེ་ལྡི་ལི་གི་duty free ལ་སླེབས་སོང་། པ་ཕ་དང་སྤུ་གུ་ཚོ་བརླགས་སོང་། I see them over there. Ski collections. Anybody like Chanel? ལེ་གོ་གི། ཡག་ཤོས་ལ་མི་འདི། སྙིང་རྗེ་ཁོ་ཚོ་གཉིས་ར། ཁ་ཤས་དོ། སྙིང་རྗེ་མོ་རྗེ་མཐོང་ར་བས་ཏེ་ཁོ་རང་ཝའིན་ཕྱིན་ནས་ངུ་ཕྱིན་དེ་བ་ཕྱིན་མ་རེད། ད་ང་ཚོ་གེ་ཊི་ཕྱི་ལ་འགྲོ་བསྡད་ད། Salam la. How was the trip? It's tiring. I'm pretty tired. Indian Delights. དེ་ཞེ་དྲག་འགྱུར་བ་ཐེབས་མི་འདུག་སྔོན་མ་སྔོན་མ་སླེབས་རྒྱུ་འདི་རང་རེད། ཨ་ཙི། ངས་ཕ་གི་ཝའི་ཕའི་འདི་བྱེད་ས་རེད་ཞུ་དུས་ལ་ཡིན་པ། ཁ་སང་ཡིན་མདོག་ཁ་དང་པོ་ཉིད་ལ་གེ་ཊི་ལ་འགྲོ་ས། བེང་ལ་འགྲོ་ས། ཧ་གོ་ཡ་གེ་ཊི་ཧ་ཏེ་ད། ཕ་ཆོས་དེ་1 to 14 རེད་དོ། འདི་ཆོས་དེ་17 to 26། ང་ཚོ་3 རེད་ད། ངའི་གེ་སི་དེ་ནམ་བར་དེ་ཡང་ཨེན་ནས་འགོ་བཙུགས་ཡིན་ར། སོ་ང་ཚོ་མི་འདི། All the way ཨེན་ལ་འགྲོ་ཡིན་ར། གེ་ཊི་3 དེ། Most likely ངའི་དོགས་པ་ལ་ད། ད་དེ་ནི་འདི་ནས་ཡང་འགྲོ་ཡིན་ར། Like you're gonna see 14, then 13, 12, 1, like all the way ཨེན་ལ་ཡར་ད་དེ། ཨ་རེ་ཁོ་ང་ཚོ་གེ་ཊི་3། ནི་ཇོ་ལ་རྒྱ་གར་གྱི་སི་ནེག་དེ་འདྲ། ཡ། You know what? I'm so glad that I'm wrong. Every now and then it's like, I'm glad that I'm wrong. Gate number 1 དེ་ལ་འདུག So་1 ཇོ་ལ། 2, 3 ལི་ར། I guess the 14 all the way ཨེན་ལ་ཡིན་ས་རེད། ག་ཅི་ལབ་ན་ཁྱེད་ཚང་གོ་སྙིང་རྗེ་ཡང་། ཝའི་ཕའི་གི་ཧ་ཤི་ཀུ་པོན་ག་ས་དེ། QR code འགྲོ་ལེན་ཡ་ནི་གི་ག་རེ་ལེན་ན་ཧི་ལ། མིན་ཛི་ལའིན་ཨབ་དུ་ཤ་ར་ཧྥི་རི་ཝའི་ཕའི་ལེན་ཅིག་བུཐ་ད་མ་རེད་པ་ཅིག་སི་ཊེན་ཌི་འགྲོ་ཅིག་འདུག་ཁོ་ཡང་བེག་ལེ་ལ། ཐག་རྒྱང་པོ་ཡིན་ན་དཀའ་ལས་ར། ཁོ་རང་རྣམ་པ་ཡང་སྙིང་རྗེ་ས་ཡ་རིག་ནར་བ་དེ་གི་ཤ་ནི། མང་པོ་མང་པོ་དགོངས་པ་ཡང་དང་ཡིག་སྙིང་རྗེ། Okay. Gate number 3 ལ་སླེབས་སོང་། ང་3A དང་3B འདུག་ར། ང་ཚོ་ག་རེ་ན་ཧ་གོ་མ་སོང་། ཧི་རོ་གཉིས་ད་ད་ད་ར། རི་ལེག་སི་ནི། ང་ཚོ་ད་ལྟ་ཆུ་ཚོད་3། ཆུ་ཚོད་3ཡོད་རེད་ད་ད་ལྟ་ད། We have 3 hours to kill. And ང་ད་གཉིད་འཕྲོ་བསྡད་ཤག་དགོང་དག་ཏོག་ཙམ་ཕྱི་པོ་ཉལ་ཞོགས་ཀས་སྔ་པོ་ལངས་ནས་ཡིན་ས་རེད། གཉིད་འཕྲོ་བསྡད་ཤག་ར། ནི་ཁོ་ཚོས་ད་ཅི་ལ་ང་ཚོ་དེ་ག་ས་དེ་ལྡི་ལི་ནས་ཊོ་རོན་ཊོ་འགྲོ་འདུག་ག་ལ་ཉལ་ཡག་འགྲོ་འདུག་Oh, excuse me. ང་ད་ཨོ་རེ་ཌི་ཀོ་ཧྥི་བཏུང་ཡིན་ད་ད་གི་ད་འདོད་ཉི་རུ་ད་ཤི། Okay. ང་ཆུ་ཚོད་3ད་དེར། ཁ་སང་དེ་ཝའི་ཕའི་གི་ཀོ་ཊི་དེ་དེ་ཕྱི་ཁ་འགྲོ་སི་ར། I don't know ཁོ། ཡིན་འདུག་ཀོ་ཧྥི་རོ་ཅིག་ཁྱོང་གི་ན་ཁ་ཅིག་གི་ན། Finally, ཆུ་ཚོད་3པ་ལ་ལྡི་ལི་ནས་འགྲོ་གི་ཡོད་ར། ང་ཚོ་འདི་འགྲོ་དེ་ཡིན། ཨ་གི་ད། དེ་ཡིན། བུ་ཆུང་གཉིས་དེ་རྐུབ་བཀྱག་དེ་སི་ནེབ་ལེན་སོང་། ཁོ་still sleepy རེད་ཤག यात्रियों की सुरक्षा के लिए टेक ऑफ और लैंडिंग के दौरान लैपटॉप या अन्य इलेक्ट्रॉनिक उपकरणों का प्रयोग न करें। धन्यवाद। May I have your attention, please? Smoking and the use of or destroying the lavatory detector is prohibited. Please note that all electronic devices, including mobile phones, may be used in flight mode. For your safety and the safety of fellow passengers, use of large electronic གནམ་གྲུ་ཕེ་ཕིར་ཚར་གི་ར་ནི་ཁོ་ལ་མ་ཉལ་ཡིན། ད་ལྟ་བེལ་གྱོན་ནས་བླངས་བཞག་འདུག་ཨ། This time ཁ་ཤས་དེ་ར་ཊི་ཝི་དེ་ལས་ཀ་བྱེད་འདུག་ར། ཊི་ཝི་དེ་ལས་ཀ་བྱེད་ཀྱི་འདུག་ཨོ་དེ་ལས་ཀ་བྱེད་དགོས་ར། སི་ལོ་རེ་བྱས་ན་ཡང་བྱེད་ཀྱི་འདུག་ར། ཚུར་ནི་ར་ང་ཚོ་གཉིས་ལྡེམ་གཅིག་འཁོར་ཡིན་པ། མདུན་གྱི་ཀེ་མ་ར་སྟོང་པ། ཁོ་ཚོ་གི་ཕ་གི་སྟོང་པ་རེད། ཁོ་རྐང་པ་གི་ཉལ་ར། བྷི་རེག་ཕ་སི་ལས་ར། ཉལ་ད་ཡི་དེ་དུས་ག་ལ་ཁོ་ཚོ་གི་རེབ་ལོ་ཅིག་གོ་ཡ་ལ་སོ་མོ་ལ་ཡིན་པ། Anyway, breakfast is special. ཞོ། Bun, butter. ནི་མར་དེ་རྗེས་ལ་འོ་མ་ཡིན་ཤིང་ཆུ། ཆུ་རྗེས་ནི་ཁུ་ལ་དེ། ཝེ་ཇི་དང་ནོན་ཝེ་ཇི་དང་ངེད་ཀྱི་དེ་ནོན་ཝེ་ཇི་ང་ཡིན་པ། ཨོམ་ལེཊ་ཡང་ཁྱོད་ལ་བིན་ཤ་ཤ་ར་ཨ་ནི་ཝེ་ཇི་སི། ཤུ་གར། མར། མར། ལམ་ཁ་ཕྱེད་ཀ་སླེབས་སོང་། ད་ང་ཚོ་ཊོ་རོན་ཊོ་འབྱོར་འགྲོ་འདུག་ང་ཚོ་ར་most like ཉིན་གུང་ཉིན་གུང་ཉིན་གུང་འགྲོ་བྱེད་ཡ། ང་ད་ཆུ་ཚོད་ཁ་ཤས། ད་ནི་ཊོ་རོན་ཊོ་གི་ལ་ཆུ་ཚོད་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་རེ་བོ་ཅི་རེད་ཤག་དེ་ལ་ཊོ་རོན་ཊོ་གི་current time ནི prime time ནི་མེད་ད། ང་ཚོ་བལ་ཡུལ་ཁ་ཅིག་ད་ད་སེམས་པ་སེམས་ཤིག་ཚུར་དཔེ་ཡག་པོ་བྱུང་སོང་ར། First ལ་འཛུལ་ནས་རྙོག་དྲ་རོགས་བྱུང་སོང་། ཁོ་ཚོ་གི་སིཊ་ཐོག་བརྗེ་པོ་བརྒྱབ་ཕྱིན་རྗེས་ལ་ཁོ་ཚོ་སོ་སོ་གི་གནམ་གྲུ་དེ་ཌི་ཕ་རེན་ཊི་ལ་ཡིན་ས་མེད་ས་ར། ཁ་ཅན་ཕྱིན་ནས་རྗེས་ལ་ང་ཚོ་ཡག་པོ་གང་བྱུང་སོང་ན་སྟོང་པ་རེད་ད། བུ་ཆུང་དེ་སྟོང་པ། ཁྲེན་ལ་དེ་སྟོང་པ། ཨ་ནི་སྐལ་བཟང་པོ་ནི་ར། བསོད་ནམས་ལ་སྐལ་བཟང་སུ་ལ་བསྡད་རེད་མ་ཤེས་ར། བསོད་ནམས་ལ་སྐལ་བཟང་སུ་བསྡད་རེད་མ་ཤེས། ཁོ་ཕལ་ཆེར་སྟོང་པ་རེད། ཁོ་ཚེ་ཚེ་ག་ར་ཉལ་དུས་ག་ལ་རྐང་པ་རྐྱང་རྐྱང་། ཡག་པོ་ཁོ་ཡག་པོ་བྱུང་སོང་། དངོས་གནས་བྱས་ན་དེ་ལ་མི་གཅིག་འདུག་བསོད་ནམས་ལ་སིཊ་རྒྱབ་ལོགས་ར་ཨ་ནི་ཅན་ཕྱི་རོ་ཕྱི་ལ་ཡིན་པ། ཨ་ནི་ང་ཚོ་གསུམ་བསྡད་ར། རྗེས་ལ་སྒོ་རྒྱག་ས་མི་མི་འདུག་ཨ་ནི་ང་ཚོ་དངོས་གནས་བྱས་ན་ཁོ་འདི་རའིཊ་རྒྱབ་ལོགས་སིཊ་རེད། ཨེར་པོར་ཊི་ལ་འབྱོར་རྒྱ་ར། རྗེས་ལ་རའིཊ་རྒྱབ་ལོགས་ད་སྟོང་པ་སྟོང་ཟེར། ང་ཚོ་གི་ཟུར་ལ་དེ་ལ་གི་མི་འདི་ད་ཁོ་ད་ཨ་རམ་ཕྱིན་བསྡད་བྱོས་ཨ། སུ་སྤོས་ར། ཁོ་རྐུབ་བཀྱག་གཉིས་རྐང་པ་བརྐྱངས་བསྡད་སོང་། ད་རུང་ཁོ་རྐུབ་བཀྱག་གསུམ་ཆ་སྟོང་པ་ར། དེ་ཆོས་ཨལ་གི་མི་ཅིག་ཕ་དེ་ག་འགྲོ་ས། ཨ་ནི་དེ་བཞིན་ནི་ང་ཚོ་དེ་རྟག་པར་བཞག་རེད། ཨ་ནི་སྐལ་བཟང་གི་ཟུར་ལ་ད་ག་ས་གཉིས་ཆ་སྟོང་པ་ཨ་ན་ཅིག་རེད། ང་ཚོ་ཆུ་ཚོད་ཁ་ཤས་ཤིག་འདུག་ཨ་ད་ད་ལེགས་རེད། ཁྱེད་ང་ཚོ་མར་ཤོར་ར། འདི་ལས་ཀ་བྱེད་ཀྱི་འདུག་ཊི་ཝི་ལས་ཀ་བྱེད་ཀྱི་འདུག་ཚང་མ་ལས་ཀ་བྱེད་ཀྱི་འདུག་ངའི་ཊེ་རེན་འདི་ཆག་སྐྱོན་འདྲ་བོ་ཅིག་རེད་ཤག་ར། ཧ་གོ་མི་འདུག་འདི་སྐྱོ་སྐྱོ་གོ་སྐྱོ་འདྲ་བོ་མི་འདུག་ཨ་ད་བའི་ཚང་མ་ཡག་པོ་འདུག་རྐང་པ་བཞག་ས་འདི་བ་ནི་འདི་ཕུ་འདི་ཡ་སྐྱ་ཡ་འདུག་ཨ། ཨ་ནི་ཞིག་སྐྱ་འདུག་ཨ་ནི་རི་སའི་ཀལ་བཏང་གི་འདྲ་བོ་ཞིག་སྐྱ་འདུག་ཨ་ལོག་ཆ་ཡི་འདུག་ལོག་ཆ་ཡི་འདུག་ཨོ་ཁེ། ང་ཚོའི་ཊོ་རོན་ཊོ་ལ་ཆུ་ཚོད་2་འདུག་ར། 2 hours left and འདི་ཅིག་སྟེ། མང་གི་ཆ། ནོན་ཝེཇ་དང་ཅི་ཀེན་དང་རའིས། Kidney beans, rice and chicken. ནི་བན་བྱས། ཞོ་བྱས། བ་ཊར་ཨ་ནི་ཤུ་གར་དང་ཀྲིམ། ཆུ། འདི་ཚོ་ང་ཚོ་ལ་ཞེ་དྲག་འདི་ར་ནི་ཁོ་ཅི་ཏོ་ཞིག་ཁོ་ཅི་ནི་སེ་ཀི་ནི་ནི་ཡ། ཁོ་ཅི་ཏོ་ཞིག་སོ། ད་གིན་ང་ཚོ་ཆུ་ཚོད་1་སྔོན་ལ་ཡིན་ས་རེད། ཀྲན་ཆི་ཀོརན་དང་ནི་བེ་ཝ་རེཇ་སྤྲད་སོང་། བི་ཡར་དང་ཨལ་ཀོ་ཧོལ་དང་ཇུས་དང་འདུག Already. So, 2 hours away from Toronto. ང་ཚོ་ལན་བྱེད་འགྲོ་འདུག་ར། གསང་སྤྱོད་ལ་ལའིན་ཨབ་རེད་ཤག་ལན་བྱེད་བྱེད་འདུག་ར་ད་ཁོ། ལན་བྱེད་ད། ཨབ་ལན་བྱེད་ད། ལན་ད་ཁེན་དེ་ཡ་ཨབ་ལན་བྱེད་ད། See, when it lands, you have to just lean at the back. Yeah. Now it's too late. We already landed. Jetstar Pearson अंतर्राष्ट्रीय हवाई अड्डे में आप सभी का स्वागत है। यह इस समय सुबह के 8 बजकर 15 मिनट हुए हैं और बाहर का तापमान 20 डिग्री सेल्सियस है। सभी अतिथियों से निवेदन है कि सीट बेल्ट संकेत बंद किए जाने तक अपनी निर्धारित सीट पर ही बैठे रहें और ऊपर बने सामान कक्ष ना खोलें। ཨོ་ཁེ། ང་ཚོ་གི་ང་ཚོ་སྐེ་ཌུལ་བྱེད་དེ་ལས་སྔ་འབྱོར་སོང་ཟེར་ར། ང་ཚོ་ཞོགས་ཀས་ཆུ་ཚོད་8་དང་ག་ཚོད་རེ་བྱེད་རེད་ཟེར་དེ་ལ། ཡིན་ན་ཡང་ང་ཚོ་དེ་ཆེད་ཀྱི་ང་ལ་ད་ཕ་ལའིཊ་དེ་ཡོད་ར། Flight back to Toronto དེ་བསམ་གྱི་ལས་ཀམ་ཕོར་ཊེ་བལ་ཆགས་ཟེར་ར། ཊི་ཝི་དེ་ཚོ་ཚང་མ་ལས་ཀ་བྱེད་སོང་། ཡུ་ཨེས་བི་པོར་ཊི་ཚང་མ་ལས་ཀ་བྱེད་སོང་། ཨ་ནི་བསྡད་ས་དེ་མི་ལས་ཁོ་ཡག་པོ་བྱུང་ནས། ང་ཚོ་ཁོ་ལ་ད་ཀུན་ཏུ་ཅིག་ཅིག་ཨེག་སི་ཊ་ར་གི་འདྲ་བོ་ར། ཕྲུ་གུ་གཉིས་ཉལ་ནས་རྐང་པ་བཀྱག་ཉལ་ར་ཟེར་ར། ཨ་ནི་ཨོ་ཝར་ཨོལ་ཡག་པོ་བྱུང་སོང་། ང་ཚོ་ཝེ་ཀེ་ཤན་ཨོ་ཝར་བྱས་སོང་། Back to Toronto, back to our own schedule. འདི་པ་པ་རེད། ཨིན་སི་ཊ་གྷ་རམ་ལ་པ་པ་ཞིག་ལ་ར། ང་ཚོ་ཡར་ལངས་ཡིན་པ་དེ། ལའིན་ཨབ་ལ་ཁོ་དེ་ཡ། ཚེ་ང་རྐུབ་བཀྱག་ཁ་ཁ་དེ་ར་ད་ད་ཨེག་སའི་ཊེཌ་བྱས། ཨོ་ཁེ། ད་ང་ཚོ་ཤོག་ཚོ་མ་ཐོན་གྱི་ཡོད། Home sweet home ལ། བུ་ཆུང་ང་ཚོ་ག་བ་སླེབས་རེད། ཨ། Thank you. Thank you. ང་ཚོ་གི་གནམ་གྲུ་སྒུག་ནས་མར་ཐོན་ར་ཡང་ལའིན་ཨབ་ཅིག་འདུག་ར། Oh my god. Okay. ང་ཚོ་ད་གི་ཨོ་ཕི་སར་ཨིན་ཊེག་ད་པཱས་པོར་ཌ་བལ་ཅེག་བྱེད་ཀྱི་འདུག་ད་ང་ཚོ་འདི་ནས་བེ་གེཇ་འདི་བཞག་འགྲོ་གི་རེད། འདི་འོ་ལ་འདི་ཌི་པར་ཅར་གི་འདི་སྔོན་མ་ང་ཚོ་ཕ་གི་ཁུག་ཀྱོག་འགྲོ་འདི་ཡིན་པ། So guys, our vacation is over. 1 month नहीं जाएगी, vacation is over. ཨ་ནི་འདི་ནི་མགྱོགས་པོ་ར། བེག་ང་ཚོ་ནང་ལ་བེག་ལས་ས། Okay. ད་དེ་ནི་བེ་གེཇ་དཱས། Yeah, there's more. Welcome to Toronto. ང་ཚོ་བེ་གེཇ་ཀི་ལེམ་བྱེད་ག་འགྲོ་གི་རེད། ཡ་ཤོ་ལ། ཞོགས་ཀས་རེད་ཤི་ནི་ཉི་མ་གང་ཚ་ཡར་ག་འདྲ་ག་རེ་བྱས། ཨོ་ཁེ། ད་ཅ་ལག་ཚང་མ་ལེན་ཡིན། ཅ་ལག་ལྔ་ཐམ་པ་དྲུག་ཐམ་པ། ཨ་ནི་ད་ང་ཚོ་བེ་གེཇ་ཀི་ལེམ་ཕྱིན། ད་ང་ཚོ་ཐོན་འགྲོ་ཡ་ཡིན། Yep, tour རྫོགས་སོང་ད། ང་ཚོ་དེ་མར་ཐོན་ཡིན། ཨ་ནི་ད་མི་ད་མི་ཅི། ཕྲུ་གུ་ཚོ་ལ་སྐལ་བཟང་དེ་སི་ཊར་བག་སི་ཇུས་ཞིག་ཉོ་ག་འགྲོ་སོང་ར། ཨ་ནི་ཚ་བ་ཚ་ནི་ང་ཡ་ད་གྲང་མོ་འདྲ་ཞིག་འཐུང་ཡ་ཡིན། ད་ཆུ་འཁྱག་པ་ད་རག་གི་མ་རེད་པ། ད་གྲང་མོ་འདྲ་ཞིག་ཕྲུ་གུ་གཉིས་ཇུས་འཐུང་གི་ལབ་སོང་། ཨ་ནི་ང་ཚོའི་ར་བེལ་ལ་ཡ་ཤོ་ལ་ཅ་ལག་ཉོ་ར་ཅིག་བྱུང་མ་སོང་། ཅ་ལག་ཚང་མ་རག་སོང་ར། ཅ་ལག་གྲུ་ཆ་རག་སོང་། ཁོང་ཚོ་ཕ་གི་ལ་ལའིན་ཨབ་བྱེད་དེ་ཤི། ཇུས་ཉོ་ཡ་ལ། Finally. ད་ང་ཚོ་ཡང་back to ང་ཚོ་གི་normal lifestyle སླེབས་ད། གནས་སྐོར་གི་vacation དེ་རྫོགས་སོང་། ང་ཚོ་ད་home sweet home ལ་སླེབས་ར་འདུག अपने गलियों पे आ गया।